Hey guys, welcome back. As you can see, it's a start of a new journey again. ད་ང་ཁོ་ནས་ཇར་ནི་གསར་པ་ཅིག་འགོ་བཙུགས་སོང་། ཨ་ནི་ཇར་ནི་འདི་ག་རེ་ཡང་ད་ར་ལ་འོ་ར་བ་ཤིན་དེ་མ་ལ་ངན་དེ། ད་ལས་ཀ་མགྱོགས་པོ་ཞུ་བྱེད་འདུག་ད་ཕལ་ཆེར་སྦེལ་ཀོབ་མི་མང་སྔོན་མ་ཁ་སང་ད་མང་པོ་ཅིག་མཐོང་ཡོད་ཀྱི་རེད། ཨ་ནི་ལམ་ཁ་བཟོས་དེ་རེད། ད་ང་ཚོ་གི་སྦེལ་ཀོབ་ཧའི་ཝེ། སྦེལ་ཀོབ་ཧའི་ཝེ་མ་རེད་ད། ཤྲི་རང་ག་པ་ཊ་ན་ཊུ་ཡོ་དེ་ས་ཆ་དེ་མིང་དེ་དྲན་པ་བརྗེད་ཤག but still ད་དེ་ཡ་མེད་ད་ར་དེ། ལམ་ཁ་མགྱོགས་པོ་ཞུ་བཟོས་འདུག་ད་མགྱོགས་པོ་ཞུ་ཅིག་ད་ཁྱེད་ཚོ་དེ་འདི་ན་སྟོན་འོང་ཉེ་དེ། མགྱོགས་པོ་ཞུ་བཟོས་འདུག་ད་ལམ་ཁ་གང་ད། དཔེ་མགྱོགས་པོ་བཟོས་འདུག་ད། ཨན་ཕ་ཅོ་ལ་བཟོས་ཡོད་ར། ད་ཊོ་ཊལ་འདི། ཊོ་ཊལ་འདི་ཕལ་ཆེར་6 ལེན། 6 ལེན་ཡིན་ས་ར། including service road། ཟུར་ལ་སར་བིས་རོཌ་ཡོད་ར། ད་ང་ཚོ་ཆེད་དུ་རེད། ད་ཟུར་ལ་ང་ཚོ་འགྲོ་ཡ་རེད་ཨ། ཨ་ནི་མའི་སོར་དང་ཤྲི་རང་ག་པ་ཊ་ན་ཁ་ཐུག་འགྲོ་ཡ་ན་དཀྱིལ་མ་ནས་འགྲོ་ཡ་རེད། ཧའི་ཝེ་ནས་དེ། ད་དེ་བཟོས་ད་བཟོས་བཞིན་པར་ད་དེ་ལམ་ཁ་ག་ཚོད་ས་ཤི། ད་ཁྱེད་ཚོ་ཨབ་ཌེཊ་སྤྲད་འོར་དང་ཡོད་དེ་ལ་མ་ཧའོ་ས་རྒྱུན་རིང་པོ་བྱས་ནས། རྒྱུན་རིང་པོ་བྱས་ནས་དེ་ཆུ་བླུགས་འདུག་ད་ཁོ་ཚོའི་མི་ནས་ཉིན་མཚན་མེད་པ་ལས་ཀ་བྱེད་འདུག་ཡ། ཉིན་མཚན་མེད་པ་ལས་ཀ་བྱེད་འདུག་དཔེ་ཡག་པོ། ད་ང་ལག་པ་ན་སྐད། ང་དེ་ག་རེ་འཇོག་ཉི་མ་ཆོ་དེ་ད་དེ་ལ་ཞིག་གི་ལས་ཞིག་ག་འགྲོ་ནས་ང་ཧ་མ་སི་ནས་དེ་ལ་དེ་ཞིག་དེ་ཁ་ལོ་ད། ཊ་རེ་ཕིག་དེ་མང་འགྲོ་ཡོད་ད། ཁ་ཅིག་ན་ན་དེ་ལམ་ཁ་བཟོས་ཡོད་ཚོད་གོ་ར། ད་དཔེ་མགྱོགས་པོ་བཟོས་འདུག་ད། ད་གོ་ལ་ད་ལ་7་བར་དུ་མགྱོགས་པོ་སླེབས་ས་རེད་ད། གནམ་གཤིས་མ་གཏོགས་ཡ་དཔེ་མགྱོགས་པོ་སླེབས་ས་རེད་ཡ། གོ་ལ་ད་7་འདི་ད་ག་འདྲ་བྱེད་ཡོད་ཧ་མ་སོ། ཡིན་ནས་ད་མགྱོགས་པོ་ཞུ་བཟོས་འདུག་གང་ལྟར་ཡ་ཉིན་མཚན་མེད་པ་ལས་ཀ་བྱེད་འདུག་མཇུག་མ་འདི་གལ་སྲིད་བཟོས་ཚར་ན་ཡང་འདི་གང་ཅིག་འགྲོ་ནི་བི་ཌིའོ་ཚོ་ཞིག་རྒྱག་ན་མ་རེད་ཨ། But anyways ད་ལས་ཊ་རེ་ཕིག་འདི་འདྲ་ཡོད་རེད་ད། ད་ལམ་ཁ་བཟོས་བསྡད་ཡོད་ར། ཊ་རེ་ཕིག་འདི་འདྲའི་འགྲོ་ཆ་ཡོད་རེད་ད། This is ཡ་འདི་འགྲམ་དེ་བ་ལས་མོ་ཊ་ནི་ཧ་གི་ཡ་རྙོག་པ་འགྲོ་ལི་རེད་ད། ས་ཆ་ཆུང་ཆུང་ཞིག་མ་མེད་ནས་ད། ད་ཇི་ལྟར་ནས་ང་འོང་ག་ལ་འོང་བསམ་ས་ན། ད་ང་ད་ལྟ་ཀོ་ལེ་གལ་འགྲོ་འདོད་ཡོད། ཀོ་ལེ་གལ། ཀོ་ལེ་གལ་GCM2026་ཀོ་ལེ་གལ་ལ་འགྲོ་འདོད་ཡོད། ཨ་ནི་ཁྱོད་ཚོ་གི་མི་ཁ་ཤས་ཀྱིས་མང་པོ་ད་ཧ་མ་སོ་ཡ། ཁ་ཤས་ཀྱིས་ཧ་གོ་ཡོད་ཀྱི། སྔོན་མ་ང་2024་ལ་ཨ་ནི་ཧུན་སུར་GCM་ག་འདུག་ང་GCM་ཧུན་སུར་ག་འདུག་ང་དེ་ལ་འགྲོ་ཡིན་པ་རེད། ཧུན་སུར་ལ་འགྲོ་ཡིན་པ། Live streaming team རེད་དང་ཟེར། Official live streaming team འོ་ན་ལ་ཡོད་རེད། ཨ་ནི་སྔོན་མ་ཡིན་ད་ང་ཨེམ་པ་ལོ་ཡི་ར། སྔོན་མ་ཡིན་ད་ང་ཨེམ་པ་ལོ་ཡི་ར། ད་ང་ད་ཨེམ་པ་ལོ་ཡི་མ་རེད་ད། ད་ང་ད་ག་རེ། Independent རེད་ད། Independent ཧ་ས། Independent འགྲོ་ར། ང་དེ་སྐྱིད་དེ one last ride ཅིག་འགྲོ་བྱ་ཡིན་པ། ཀོ་ལེ་གལ་ལ་ཡ། འདི་བཞིན་ཀོ་ལེ་གལ་ལི་མ་ཧ་མ་སྟ། ཡ་ཨ་ནི་ཨོ་ཊོ་དེ་ཚང་མ་ཤུགས་རྒྱག་ས་ཡིན་ནས་ལས་ར་ཡ་ཁར་ཚང་ཡན་ཆོག་ཡ། But anyways ད་ང་ད་ལྟ་ཨེམ་པ་ལོ་ཡི་མ་རེད་ད། ད་ང་ད་ལྟ་དེ་སོབ་སོབ་ཅིག་འགྲོ་འདོད་ཡ། ང་ར་གཅིག་པོ་ཅིག་སོབ་སོབ་ཅིག་འདི་དེ་ཨོ་ཊོ་དེ་ཁོ་ར་ཚང་མ་ཤུགས་རྒྱག་ད་ཁྱོད་མ་རེད་ནས་རྒྱག་ཞུ་ཡ་ཚང་ག་ཡ། ཡས་ལེ་ན་མ་ལས་རི་རེད་ཡ། Anyways འདི་དུ་ཚང་ག་ག་ལི་ག་ལ་འགྲོ་ཡ་རོ་ཆ་ས་ཡོད་ད། དུ་སོང་ད། ལམ་ཁ་གཅིག་པུ་ར་ཡོད་མ་རེད་ད། ལམ་ཁ་གཅིག་ཆ་ཚང་ཡོད་མ་རེད། ཨ་ནི་ལམ་ཁ་དེ་ཆུང་ཆུང་ཞིག་ད། དེ་ལ་ང་ཚོ་མི་གང་དང་མ་གཉིས་ཀ་འགྲོ་ཡ་རེད་ད། མཐོང་ད་དེ། གང་དང་མ་གཉིས་ཀ་ལམ་ཁ་དུ་འགྲོ་ཡ་རེད་ད། རེད་ཟེར་ནས། ད་གང་ལྟར་ང་ངས་ལབ་པ་ནང་བཞིན་རེད། ང་ད་ལྟ་ཀོ་ལེ་གལ་འགྲོ་ཡ་ཡིན་པ། འདི་སྒང་ལ་དགེ་ཕུན་ཚོགས་རེད། དགེ་ནུ་སྦྱིན་པ། ཨ་ནི་ཆོས་པ་ཁོང་ཚོ་ཡོད་རེད། ཨ་ནི་སྤུ་གསར་བ་འདྲ་གཉིས་གསུམ་ཡོད་ས་རེད་ཡ། སྤུ་གསར་གཉིས་གསུམ། ཨ་ནི་ང་ཚོ་ཊི་བེཊ་ཊི་ནས་རིག་ལྡན་ལགས་དང་མང་པོ་ཅིག་སླེབས་ཡོད་ས་རེད། ཨ་ནི་ད་ཁོང་ཚང་མ་ཐུག་ཡ་རེད། ད་ཁོང་ཚང་མ་ཐུག་ཨ་ནི་ཁོང་ཚོ་མཉམ་དུ་ལས་ཀ་བྱས་ཡ། ཉི་མ་10་རིང་ག་ཧ་ས་ཉི་མ་10་རིང་ག་ལས་ཀ་བྱས་ཡ་རེད། ཁོང་ཚོ་མཉམ་དུ། ཨ་ནི excited Right lane ends. Merge left ahead. Thanks. ཨ་ནི་འོང་དུ་འགྲོ་ཡ་རེད། ཨ་ནི་ཉི་མ་10་རིང་ལ་ལས་ཀ་བྱས་ར། ཨོ་ཀེ། ཨ་ནི་ཁྱོད་ཚོ་གིས་ད་ང་ལམ་ཁ་ལ་ག་རེ་ག་རེ་བྱུང་གི་ཡོད་མེད། ཨ་ནི་ཀོ་ལེ་གལ་ལ་སླེབས་དུས་ག་རེ་ག་རེ་གནས་ཚུལ་ཡོང་གི་ཡོད་མེད་དང་། ཨ་ནི་དགེ་ནུ་སྦྱིན་པ་ཕེན་འོང་གི་རེད་ད། ཨ་ནི་ང་ཚོ་ཡང་ཡ་སྟོན་གྱི་རེད་ད། ངས་དགེ་ནུ་སྦྱིན་པ་ད་ལོ་དེ་མང་ལོས་ཊ་རའི་བྱས་ཡིན་པ། ཨ་ཙི་སྔོན་མ་ང་ཉོབ་ཟེར་དེ་ད་གི་ཧུན་སུར་ལ་ཡ། འདི་གི་མ་ལ་ལས་མང་དྲགས་ནས་ཡ། ནད་པ་ཡ་ཆགས་སོང་ང་ཡ། ཚ་བ་འབར། ཆར་པ་ཡོད་རྒྱག་ཚ་དྲན་དྲན་པ་སུ་ཡོད་ཀྱི་ཆར་པ་ཞུ་གི་རེད་ཡ། ནད་པ་རློན་པ་ཆགས་ནད་པ་ཆགས་ཡོད་ཕྱིར་ང་ད་ཉི་མ་གསུམ་སོང་ཉལ་ཁྲིའི་ནང་ལྷག་ཐུབ་དུས་ཡ་ང་དྲན་པ་དཔེ་འོག་སུད། But anyways, we move, guys, from Bylakuppe. Okay, from the streets of Bylakuppe. How's that? Okay, guys, see you. See you in a bit. Okay, guys. ད་ ལྷག་འདུག་ཡ། ད་རི་སླེབས་འགོ་ཚུགས་ཟེར་མཐོང་གི་འདུག་དེ་རི། རི་མང་པོ་ཞིག་སླེབས་སོང་། ཡིན་ནའི་འདི་དཀྱིལ་མ་ལམ་ཁ་ཞིག་འདུག་ད། Oh my God, absolutely shit, dude, absolutely shit, yeah, disgusting, like crazy. ལམ་ཁ་ཡོད་ཤི་ན་ཚོ་དེ་ད་ད་ཏི་སེ་ཡར་གེ་རོ་ད་ཡག་ད་འདི་ཡག་པོ་རེད། ད་འདི་འགྲིག་གོ་རེད། འདི་ཡོད་ཡག་པོ་རེད་ད། But ཨ་ན་ཉོ་ལ་ད་ཨ་བ absolutely ཡོད་ཡོད་ཚོ་ད་ལམ་ཁ་ཡོད་སྐྱོ་ཡོད་ཨི་གང་ད་ཁ་ལོ་ད། रास्तों में गड्ढे नहीं, गड्ढों में रास्ते ले जाओ, divine ག་ཞེས་འོང་དེ་རེད་ད། ཨ་ནི་དེ་ལ་སོ་ལར་པ་ཝར་འགྲོ་མང་པོ་བཙུགས་ཤག་ར། ང་དེ་ཉི་མ་མཐོང་མྱོང་ཡོད་ཡ། ད་ང་དེ་སིས་དྲན་པ་གསོ་མཁན་འགྲོ་བྱེད་འདུག But anyways guys, ད་ང་སླེབས་འགྲོ་འགྲོ་བྱེད་འདུག་ད་ཡ། སླེབས་འགྲོ་འགྲོ་བྱེད་འདུག་ལམ་ཁ་དེ་Google Map གི་ཤོར་ཀཊ་ཞུ་ཁྲིད་ལས་ས་ཁོ་ཁ་མི་ཁ་རེ་མི་ནང་འགྲམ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 ་ཁྲིད་ལས་ས་དཔེར་ན་ད་ད་ད་ལམ་ཁ་ཨ་ལམ་ཁ་ད་ད absolutely crazy, absolutely crazy, bro, literally. Look at these. Look at those guys. Look at these. Look at those, mother. Look at these guys. ཨ་མ། ད་འོ་རེ་རེ་ཆིག་ཆིག་འགྲོ་ཡར་འདུག་ར། ད་འོ་ད་ཁ་ས་པར་འགྲོ་དེ་ནས་ཕྱིན་ཡ། But so far so good. ཨ་ནི hopefully Kollegal very soon. Okay. ཕ་ལེན་ལེའང་བོར་ད་ཡ། So let's see. All right, guys. Oh. All right, guys. Finally, Kollegal དོན་ལྡན་གླིང་settlement གཞིས་ཆགས་འོ་ད་ནང་ལོགས་འཛུལ་བ་ཡིན་པ། ད་ནང་ལོགས་འཛུལ་ཏེ་ཁོ་ཚོའི་ཀོ་ལེ་གལ་གྱི་ནང་ལོགས་ཀྱི་ལམ་ཁར་ད། ད་འདི་པ་རུ་པ་རུ་ལ་ལམ་ཁ་མི་འདུག་སྡུག་ཅག་འདྲ་འོ་ཁ་ཤས་ཁ་ཤས་འདུག་ར། ནི་ཡང་ཁ་ཤས་ཡག་པོ་སླེབས་འདུག་ཡང་ཁ་ཤས་སྡུག་ཅག་ད་ག་ལ་ཁ་ཤས་ལམ་ཁ་ཡག་པོ་མེད་སྐྱོ་སྡུག་ཅག་རུ་ལ་ཁ་ཤས་ལམ་ཁ་ཡག་པོ་མེད་སྐྱོ་སླེབས་འདུག་ར། ཁ་ཤས་ཡག་པོ་སླེབས་འདུག་ད། Okay. But ཀོ་ལེ་གལ་གཞིས་ཆགས་ནང་ལོགས་ལ་ཡང་ལམ་ཁ་ཊོབ་རེད་འདུག་ད། ཊོབ་ཊོབ། Okay. ད་རིང་ཉི་མ་ད་རིང་ཉི་མ་དེ་སྤྲིན་པ་ཡ་ཉི་མ་བཅད་མེད་ཡོད་རོ་ཁྱེད་ཚ་ཞིག་འདུག་ར། But anyways ད་ནང་འགྲོ་དེར་ད་སོབ་སོབ་བྱས་ནས་ཨ་ནི་བསྡད་ས་ག་པར་རེད་ཤག་ངས་སྟོན་བ། ད་ད་རིང་བསྡད་ས་ཚ་བོ་ཞིག་འདུག་ད་བསྡད་ས་ག་པར་རེད་ཤག་ངས་སྟོན་བ། བསྡད་ས་ག་པར་རེད་ཤག་ཨ་ནི team, the team. Okay, okay, let's go, guys. སོ་ཅིག་འགྲོ་དེ་ད་ཀོ་ལེ་གལ་ནང་ལོགས་ལ་ཡ། འདི་ཡོད་པུ་ར་ཚང་མ་འདིར་ད་རི་ད་ག་རེ་ཤིང་ནགས་འགྲོ་ད་ཅིག་ཞིང་ཁ་འགྲོ་ད་ཡ། དེ་འདྲ་རེད་ཟེར་ར། ད་རིང་གནམ་གཤིས་དེ་ཡག་པོ་འགྲོ་བལྟས་ཟེར་དེ་ཡིན་ལ་ནས་ཤི། Okay guys, ཀོ་ལེ་གལ་སླེབས་པ་ད་ད་ཁོ་སྙིང་རྗེ། སྐྱེ་བོར་དོན་མི་སྙིང་རྗེ། ཧ་ནི་དྲན་ཡ་ཅོག་ང་ཚོ་ནང་ལ་ཧ་ནི་ལ་བྱི་མི་བྱོར་ཡ། ད་ང་རུམ་དེ་ལ་རེད་ཧམ་ཏིས་ཀོ་གིན་ཞུ་འོ་དུ་ཡ། རུམ་དེ་ལ་ར་སོ། ཨ་ནི་ཁྱོད་ཚོ་དེ་ནས་མ་ཡུལ་ལྗོངས་སྲིད་ད་ཨ་མ། ཞོགས་ཀས་ལངས་པ་ད། ཞོགས་ཀས་ལངས་པ་ད་དེ། དཔེ་སྐྱིད་པོ་ད་མིག་ད་དེ། ད་ངས་རུམ་སྟོན་བ་རུམ། ཨལ་ཀོ་ཧོལ་རྩ་བ་ཉིད་ནས་རྩ་བ་ཉིད་ནས་མ་བཟུང་བ་དེ་ཚོ་དེ་ཚོ་མིག་དེ། ཀུ་ཆི། དེ། རུམ་དེ་ལ་དེ་རེད་སོབ་སོབ་བྱས་ནས། ད་ང་དང་ངའི་རུམ་མེ་ཊི་རེད། ངའི་རུམ་མེ་ཊི་ད་ཆོས་པ་རེད། ཁོ་ད་ནང་ཝལ་ཐུག་ས་ཆོས་པ་ནང་ཅན་སྟོན་འོ་ཡ། ཁྱོད་ཚོ་གི་དཔེ་མཐོང་མྱོང་ད་ཡོད་རེད། ཆོས་པ་ཉི་མ་ང་ཚོའི་ལས་ཀ་བྱེད་མཉམ་དུ་རེད། ཡིན་ན་ཡང་། གསང་སྤྱོད་དེ་འདྲ་རུ་ཞིག་འདུག་མཐོང་གི་ར་གསང་སྤྱོད་ཁྲུས་ཁང་དེ་འདྲ་རུ་ཞིག་འདུག་ཨ་ནི་ཡ་ཨེ་འདྲ་འགྲོ་ཅིག་རེད་ད། ཁོ་ཚོ་འདི་ཕྱི་ལོགས་སྒུག་བསྡད་ཤག་ག་རེ་དགོས་ཁྱོད་ཨ། ཤ་དགོས་ཁྱོད་ལ། ག་རེ་དགོས་ཨ། ཁྱི་ལོ་ཉི་ལོ། སྙིང་རྗེ་ཨམ་ཅོག་མ་ཡོད་ཟེར་ཞིག་ཁ་ཅིག་ན་སྙིང་རྗེ། ཨམ་ཅོག་མ་ཡོད་ཟེར། ཀྱི་རྐང་པ་ཁ་ཅིག What? རྐང་པ་ཁ་ཅིག་ཁྱོད། ཤོ། ཤོ། ཨ་ནི་ཁྱི་ལོ་ཁྱོད་ལ་ཅིག་ཁྱོད་མང་ན་ཁྱོད་ལ་ཁྱི་ལོ། འདི་རྒྱབ་ལོགས་ནས་མ་འདྲེ་རེད་ད་དེ་རུམ། ད་གེ་ནུ་ཅི་མ་རུམ་ཕ་བ་སྤྲད་ཤོ། ཆོར་མོ་དེ་འདྲ་ཉབ་ཆོར་དུ་ཡང་ཟུ་ཀི་མ་དེ་སྤྲད་ཤོ། གེ་ནུ་ཅི་མ་རུམ་རྒྱབ་རྒྱབ་ལོགས་དེ་སྤྲད་ཤོ། འདྲ་རེད་ཉབ་ཆོར་རེད་ཨ། ཡིན་ནས་ཕར་ཅིལ་ཆ་འགྲོ་ཡ་ནི་ཅན་ནི་ཡ། Anyways ད་ཁོ་ཚོ་ད་ལྟ་ད་ལྟ་རང་ཨོ་རི་ཡེན་ཊེ་ཤན་ཚར་སོང་ར། ཨ་ནི་འདི་མཉམ་དུ་ལ་ད་ལྟ་ཕིག་ཅར་འགྲོ་བྱས་རེད་ལ་ཐང་ནི་ལ། ད་འགྲོ་མ་འགྲོ་གོ་ཚུལ་མ་སོང་། ད་འགྲོ་འགྲོ་ཡ་ད་འགྲོ་ར། ག་ལེ་ག་ལེ་ཕྱིན་འགྲོ་ར། ཏིས་ལྟ་བ་ཡ་ཏིས་རོགས་པ་ཐུག་ཨ་ནི་ཁོ་གཉིས་མཉམ་དུ་སླེབས་དུས་ད་ནི་ཁོ་ལ་ད་ཅིག་ཁེ་ལེ་བ་ན་ཁེ་ས་ཁྱོད་ལ་ད་ཅིག་ཁེ་ལེ་བ་ཁྱོད་ད་ར་བསྡད་ཡ་ལོ་ཅིག་ཁེ་ལེ་བ་ཡ། Anyways ད་ང་ག་ན་ང་ལ་སྤྲད་ཁེ་བོ་ཞིག་མེད། But yeah, that's it, guys. From the land of Kollegal. Wow, amazing. གནམ་གཤིས་ད་ད་ཧ་འདྲ་ཡག་པོ་དེ་རིང་། Amazing. སླེབས་པ་དང་ཁོ་རང་གའི་སི་སླེབས་པ་དང་ཁོ་རང་ལས་ཕིག་ཅར་འགྲོ་རེད་ཤོག་ཨོ་ཁེ། སོ་ཕིག་ཅར་འགྲོ་སླེབས་པ་ད་འགྲོ་འདོད་ཟེར། Alright guys, ད་ད་ལྟ་དེ་ཀོ་ལེཇ་ད་གང་དེ་སླེབས་གང་ལ་ད་དེ། དེ་ནས་དོན་ད་ལའིབ། ག་རེ་མཐོང་འདུག་ལའིབ། ལའིབ་མཐོང་ས་རེད། ཡག་པོ་མཐོང་ས་རེད། ཁོ་ནི་གང་ཞིག་འཛག་ད་ཧ་གོ། ཨ། ཁོ་ནི་གང་འཛག་ད། Oh my god. དེ་སུ་ལས་ཤར་ལེ། གཅིག་གང་འཛག་ད་ཧ་གོ། འདི་གང་ལ་རེད། གཅིག་སི་ཊེབ་གཅིག་ཡོད། ཨོ་མ་ཧན་དེ་སི་ཊེབ་གཅིག་ཡོད་ད། འདི་གང་ལ་སུ་དེ་རེད། ལེ་ཇེན་ཌི་གི་ནུ་སྦྱིན་པ་ཨ་ས་ནུ་སྦྱིན་པ་ལེ་ཇེན་ཌི། དེ་ནུ་སྦྱིན་པ་ལེ་ཇེན་ཌི་གང་དེ་རེད་ད། Oh my god. ད་ཡིག་འོ་ཟིག་གི་ཏིས་གོ་བ་ཅི་ཏིས་གོ། དེ་ཀེམ་ར་དེ་ནས་འདི་རེད་རོ། གཅིག་དེ་ལ་ཡོད་རེད། གཅིག་གང་ལ་ཡོད་རེད། ཨོ་ཁེ། སོ་ད་ཡིན་ཁ་ཆེ་ཤ་ལ་ན་མི་འདའ་ཀེམ་ར་ཁོང་ཚོ་གི་རྒྱུས་བྱེད་དུས་ལྟར་རྒྱུ་ལ་ད་ལག་པ་ཤོག་སྤྲད་བཞག་དེ་ཉི་མ་ཡིན་ན་བྱུང་ཉི་མ་ཀོ་མེན་ཊར་བྱེད་དུས་ཡ་ཤོག་སྤྲད་རེད་ཡ། འདི་ཤོག་སྤྲད་ད་དེ་ཡ་ཨར་ཏིང་ཡ་ཨར་ཏིང་མེད་ད་ཨར་ཏིང་མེད་ཙང་ཨོ་ཁེ། ཨར་ཏིང་ལ་ད་ཁྱོད་ཚོ་འགོ་ཚུགས་ཀྱི་ཁང་པ་བཟོ་མཁན་ཡིན་ན་ཡ། འདི་ད་ལྟ་འདི་ཀོ་ལེ་གལ་ལ་དེ་ལ་ལྕགས་དཔེ་ཡག་པོ་བཟོས་འདུག་ཡ། ལྕགས་དེ། ལྕགས་དཔེ་ཡག་པོ་བཟོས་འདུག་ཡ། ཀེམ་ར་སྟོན་ས་ཡག་པོ་དཔེ་བཟོས་ཤག་ཡིན་ནའི་ད་ད་ཀ་རེན་ཊི་ཡ་ཅོ་འདི་ང་ཚོ་ཐབས་ཤེས་བཏང་འདུག་ད། ཨོ་ཁེ། འདི་ཀེམ་ར་ལེན། ད་ང་ཚོ་གི་ཐབས་ཤེས་ངས་གར་བཏང་ཤག་ད་བ་ལ་ཡོད་རུང་འདི་ངས་སྟོན་དགོས་ཡ། གཞན་པ་ཀེམ་ར་གཅིག་དེ་ལ་ཡོད་རེད། གཅིག་སྒང་ལ་ཡོད་ད། ཀེ་ནུ་སྒང་ལ་ཡོད་ད། དེ་ལེ་ཇེན་ཌི་ལེ་ཇེན་ཌི་ཀེ་ནུ་ཡི་གར་གི་ད། ད་ཤོག་དྲིལ་དེ་མིན་ད་ཡར་ད་རོ། Oh my god. དེ། ང་ད་ཤིང་གང་དེ་དེ་ཡ། ང་ད་ཤིང་གང་དེ་དེ་ཡ་ད། ཨོ་ཁེ་ཨོ་ཁེ། ཧ་ཧ་གོ་སོང་། ཨོ་ཁེ། འདི་ཀོ་ལེ་གལ་དགོང་དག་འདི་འགྲོ་ཡོད་ད། དགོང་དག་མེ་ཤ་འདི་འགྲོ་ད་ཡར་ད་གང་ནས། ཧོབ་ཕུ་ལི་ཡག་པོ་མཐོང་ཡ་རེ་བ་ཡོད་ད། ཚང་མ་4K་ཕུལ་HD། ཕུལ་HD་མ་རེད་ད། 4K་120fps ཧ་ས། ད་རེ་རུ་གོ་མར། ངས་ལ་འདི་ཁོ་རང་བྲིས་དང་ང་ཚོ་ག་རེ་ས་དང་གི། འོ་འདི་ལྟ། Moment of truth. Moment of truth. ཅེ་དེ་དེ་ཀ་འདི། ཏེ་སེ། དེ་ནི་ཏེ་སེ་ངེ་འགྲོ། ཏེ་ངེ་འགྲོ་ཞེས་ས་ཏེ་མ་ཧ་མ་སོ། ཚག་ལ་ཅིག་ཏེ་ངེ་འགྲོ་བྱེད་ཞེས་ས། ད་གི་ད་གི་འགྲོ་བྱེད་མི་ད་ཡིན་ནས། ས་སྟེང་དེ་མ་ཁྱོད་རང་ལག་པ་འཆང་ཡིན་ཅི་ད། ཀེ་ཀེ་གར་ལག་པ་འཆང་འོང་ཀེ། འོ་ཏེ་སེ་ར་ཡ། དེ་ཨར་ཏིང་བཏང་ཡོད་དེ། ཆུ་སྐམ། Oh my god. ཨར་ཏིང་ཡག་པོ་ཟེར་དེར་ད་ཨོ་ཁེ་ཡ་ད། ད་ཀ་རན་མ་སྤྲད་ཡག་པོ་རེད་བ་ཡ། ད་ལག་པ་ད་ཀ་རན་ཊི་དེ། མི་འདུག་ད་ད་གི་འགྲོ་ད་མི་འདུག་ས་སྟེང་དང་འདི་ན་ཚང་མ་ཀ་རན་ཊི། ད་མི་འདུག་ཐོབ་ཐོབ་ཅིག་དུས་བེད་ཀ་རན་ཊི་ཅིག་གོ་མར་ད་ཡ། ཐོབ་ཐོབ་ལ་སྤྲད་བཞག་ཨ་ལེ། ད་ཀྲིག་ཏུ་ལན་ཀྲིག་ཏུ་ད་ཧོ་ས་ཀེ་ནུ་གི་ཀྲིག་ཏུ་ལ། ད་དིང་ཆིག་ད་ག་རེ་ག་རེ་ཀྲིག་ཏུ་ཧོ་ས། 100%ཤོར་མ་ཆགས་པ་དེ་མི་སོ་སོ་ལ་ར་ལེ་བར་ད་དེ། ཁེ་ཆེན་པོ་དཔེར་ད་མི་ཀེ་ནུ། ཇོག་ར་ད་ག་སི་མོ་ཟེར་ད་ཇོག་ལོ་ཉི་ཤེན་ཐུ་ར་ཀིའུ་ར་སྟུ་ཡ། དེ་ད་ང་དེ་དེ་ཀ་རན་ཊི་ན་ར་དེ་ཐུ་ར། ལག་པ་ཐུག་ར་ཚག་ལག་ཨ་ལེ། ད་ཡོད་ཉེན་ཁ་འདུག་ཨ་ནི་གེ་ནུ། འདི་ད་ཡོད་མ་རེད། འདི་མི་འདུག་མར་ཆི་པ་སི་སོང་ཡོད་ར། ཨ་ལེ་འོ་མར་ཆི་པ་སི། མར་ཆི་པ་སི། རྒྱ་བོར་ད་ཨོ་ཁེ། ཨ་སི་ཡག་པོ་བོར་ད། གྲ་སྒྲིག་ད་ད་ཊོབ་རེད་ད་དེ་ཀེམ་ར་བོར་ད་ད་ཡར། ཀེམ་ར་སའོ་སི་ངེར་ད་རོ། འདི་མ་རེད། ཨ་འདི་མ་རེད་མ་རེད་བྱེད་ད་ནི། ཡོད་ར། ཀེམ་ར་སའོ་སི་མ་རེད་ད། Oh my god. གེ་ནུ་གེ་སའོ་སི་ངེར་ར། ཨོ། ཨ་མ་4K120་ད་ལབ་ད་ད་ལ་ཡོད། ལ་ཡོད་ལ་ཡ་ལྷ་སེ། ད་ལབ། 4K120་ད་ལ་ད་གའི་སི་དེ། Oh my god. དེ་ད་ཨེ་ཤ་སི་དེ་གེ་ཊོབ་དེ། ད་ད་ག་ཨ་རེ་ཟ་གེ་ནུ་ད་ད། ཨ་མ། ད་ཀ་རན་ཊི་ད་སིང་ལ་ག་ར་ནི། ཀ་རན་ཊི་ལ། ཨ་ན་ཀེམ་ར་ཨ་ན་ཀེམ་ར་ཟེར་དུས་ཀ་རན་ཊི་ཁེ་མི་འདུག་ཨ། དེ་དེ། ཀ་རན་ཊི་ན་ལ་དོ་ཡོང་དེ་གོ་རེ། Oh my god. ད་དེ་དེ་མ་ད་ད་ག་4K120. Oh my god. ད་དེ། ད་སོ་སོ་ཞིག་ད་དངོས་གནས་ཁོ་ར། བོད་པའི་ཕུཊ་བོལ་ནང་མང་པོ་ཤེས་མཁན་མང་པོ་ད་ཡ། ཊི་བེ་ཊན་ཕུཊ་བོལ་གཅིག་གཉིས། གལ་ཆེ་ཤོས་ཅིག་གེ་ནུ་ཡིན་པར་ད་གལ་ཆེ་ཤོས་ཅིག་རེད་མ་གེ་ནུ། སོ་སོ་སོ་ལས་མ་ར་ངས་ལབ་ད་གེ་ནུ་ང་ཡིན་ད་ལས་མ་ར། གལ་ཆེ་ཤོས་ཅིག་རེད་ད་གེ། ཕུཊ་བོལ་རྩེ་མཁན་ད་ཚང་མ་ཧ་གོ་ར་ད་ར། ཕུཊ་བོལ་རྩེ་མཁན་ཅིག་སེམས་ལས་མཁན་ད་ཚང་མ་ཧ་གོ་ར་ད། ད་ཕྱི་རྒྱལ་ཁབ་ད་དེ་བ་ཕྱི་ལོགས་ད་ཕྱི་རྒྱལ་ཁབ་ཅིག་མ་ར། དེ་ལ་དེ་ཤོག་ཕྱི་ལོགས་ནས། འོ་འདི་ད་ལས་ཕྱི་ལོགས་ནས་མི་ད་མ་ད་ངས་ད་ལྟད་མོ་ལྟ་བསྡད་མཁན་ཚོ་གི་ཆེད་དུ་ཡ། རེད། གེ་ནུ་སྦྱིན་པ་རེད་ད་ད། ད་ཧ་འོ་ས། ད་ཧ་མ་འོ་ད་ར་རེད་ད་ཨོ་ཁེ། ད་ད་འདོད་འགྲིག་མི་འདུག་ལ་ན་ནི། ཁྱེད་ནུ་ལེར་ད་ག་ལེ་མར་ད། ད་འདི་ཀེམ་ར་ཡག་པོ་མཐོང་གི་མི་འདུག་ལ་ད་དེ་4K་120་རེད་ད་ད། ཨོ་ཀེ་ད་ག་རང་རེད། འདི་ཡོད་མཐོ་དེ་ཡ་ཀྱ་བ་འདི་ད་ག་ཡོད་མཐོ་མཐོ་ཤོས་དེ་ད་ཨོ་ཤི་ང་ཚོ་དེ། དེ་ལ་ཉི་མ་ཉིན་གང་བདེ་བོར་ད་ཆུ་ཚོད་4 5་སྐོར་དེ་ཀེ་ནུ་ཅི་མ་བདེ་བོར་ད་གོ། ཨོ་ད་གོ་ན་ལ་དེར་ད་སོབ་སོ་ཅི་ནས། ཧ། ཞོགས་པ་ད། ཁེ་བོ་ཞིག་མེད་ལ། འདྲེ་མེད་ལ་གོང་ད། བྱང་ཆུབ་ད་རྒན་ནུ་ཡམ་ས་དེ་སོབ་སོ་ཅི་ནས་ར་ཅི་ནུ་འདྲེ་ཆ་སེ་ཏག་ཏག་ར། ཏག་ཏག་ར་ང་ཁྲ་ས་ཏིས་ཁ་ལ་ས་ནི་ཁེ་མ་ད། ད་དེ་ལྟར་ར་ནི་ན་ར་ན་ཁབ་ཐུག། Alright guys, finally ད་ཚ་སོ་ཁ་ལ་ད་རུམ་ན་ལེན་པ་ཆོབ་དེ་ཉན་པ། རུམ་དེ་ད་གི་ལ་བ་ན་ཞི་རེད་སོ་སོ་རེད་ཕ་ལ་ཆོ་པ་ཉེ་རེད། རེད་རླུང་འཁོར་ཕུལ་བཏང་ཤེས་ཡ། ཀེ། འདི་ག་རེ། What the hell is that? ཀེ་ཀེ། ཆི་པ་ལི་ད་ཡོད་ར། འདི་ག་རེ་ཀེ། ཆི་པ་ལི་ད་ཡོད་ར་འདི་ག་རེ། What the hell? What the hell is that? Oh my god. ཤེ། ད་ཁོ་ག་རེ་ཉོ་གི་འདུག་ཁོ་པི་ཡོད་ཀེ། ཀེ། ད་ཡ་ལ། ཁོ་པི་ཡོད་ཡ། ཁོ་མ་པི་ན་ང་མར། ཉེ་བ་ར་ཀེ། ག་རེ་ཉེ་བ། ཀེ། ད་རྒྱ། ཛུ་མན་ཆོས་ཁྱེད་དུ་ཡ། ཁོ་པི་ཡོད་དེ་ནི། དེ་ཁྱེད་ལེན་པ། ད་ཁོ་དེ་ཚུར་ལས་ཤོག་ཡ་ཡ། Oh, finally it's out, guys. ད་པུ་རོ་མེན་འགྲིག་ས་རེད་ཨ། Can sleep in peace. So guys, vlog འདི་ཐག་ར་མཚམས་བཞག་ར། ཨིན་སང་ཉིན་ནས་ཁ་ཆེ་དུ། སང་ཉིན་ཧ་གོ། Okay. So དེ་པ་ལྟ་ས་ཡིན་ན་like, share, subscribe ཚང་མ་བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་guys. Okay, till then, take care. Peace out from Kollegal, Hosa. Okay, see you in the next video, guys.